མ་རེད། ངོ་ལ། སྙིང་རྗེ་ན་ཅི། བཏང་དགོས་ལ། ད་ཚེ་ཐར་བཏང་ཡ་ད་དེ་རིང་ཡག་པོ་བསྡད་ཨ་ལ། དྲིན་ཆེ། དེ་རིང་སྙིང་རྗེ་སྐད་ཆ་བཏང་གི་ཡོད་ད་ལ། དེ་རིང་ཚེས་པ་15་སྟབས་བསྟུན་བྱས། ཚེས་པ་15་ཏག་ཏག་བྱས་སེན་མོ་དུ་འདུག་སེན་མོ་སྙིང་རྗེ་ལ། སེན་མོ་རིང་ང་ལ། ཨ་མ་ནང་ལོགས་འཛུལ་སེ། ཨ་ཡ་སྙིང་རྗེ་ལ། ཨ་མ། ཨོ་ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་འདྲ་འགྲོ་རེད་ལབ་ན། ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་བརྙན་ཐུང་ག་རེ་ག་རེད་ལབ་ན། ཁྱོད་ཆེ་ཁྱོད། གནམ་གཤིས་དང་དེ་རིང་བ་ཀྱེ། གནམ་གཤིས་ཡོད་ཁྱོད་རེད་ཀྱེ། ཆུ་ཚོད་8་པ་ཟིན་ཚར་འདུག་ད་དུ་བབ་རེད། ད་ང་ཚོ་ཁ་ཆེ་ལ་དེ་རིང་ཚེས་པ་15་རེད། ཨ་ནི། ང་ལ་རྒྱ་གར་གཅིག་གིས་ང་ལ་རུ་པན་སྤྲད་སོང་། ཁྱོད་རང་ཁྱི་ཕྲུག་ང་ཁྱི་ཕྲུག་ཁ་ལག་སྤྲད་འགྲོ་དང་ང་རང་གཉིས་ཁྱི་ཕྲུག་ཁ་ལག་སྤྲད་དུས་ཀྱི་མཐོང་བྱེད་མི་འདུག་ཁོ་རང་གི་གྲོགས་པོ་ལ་ནི་སྐད་རྒྱག་ས་མི་འདུག་ཁྱོད་རང་རུ་པན་ཉར་ཡིན་པས་ལ། ང་ཁྱོད་ལ་ཁ་ཆེམས་སྤྲད་ཀྱི་ཡོད་ལབ་ན། ཁྱོད་རང་སེམས་ཅན་ལ་དཔེ་བརྩེ་བ་དང་འོ་ནི་ཕྱིན་མི་འདུག་ཁྱོད་རང་ལྟ་རྟོག་ཡག་པོ་བྱེད་ཀྱི་རེད་ལབ་ནི། གཞན་པ་ང་མི་གཞན་པ་ལ་སྤྲད་ས་མ་རེད་ལབ་སོང་། ངས་དང་པོ་ཉིད་བསམ་བློ་བཏང་ཡ་རང་ང་ཉར་ངེས་འཕྲོ་མ་སོང་། ང་ཁ་ལག་གསོད་ཐུབ་མ་རེད་དྲན་སོང་། ཨ་ནི་བྱས་ན་བསམ་བློ་འཁོར་སོང་། སྙིང་རྗེ་རུ་པན་ཁོང་ཚོ་ཉར་ན་མི་འདོད། ཨེ་ཁོ་རམ་འགྲོ་གཅིག་ནང་ད་ཁ་ལོར་བདག་ཞིག་ར། འཛམ་གླིང་ཆུང་ཆུང་ནང་བདག་བཞག་སྙིང་རྗེ་ཉེས་པ་འགྲོ། ཁོང་ཚོ་ཡི་ད་བརྩེ་བ་སྤྲད་ཕྱིར་དེ་ཡིན་པ་ཡིན་ནས། ཁ་ལོར་ད་ཁོང་ཚོ་སྙིང་རྗེ། འཛམ་གླིང་ཆུང་ཆུང་ནང་ཉིན་ཁར་སྡོད་དུས་མི་འདོད་སྙིང་རྗེ། སྙིང་རྗེ་གི་འདུག་ཡ། ཛུ་རུ་གཅན་གཟན་ཁང་ནང་ཁར་སྡོད་ཀྱི་འགྲོ་ཡི་མི་འདོད། ཨ་ནི་ང་རང་གི་ཉར་གྱི་ལེན་པ། ང་རང་གི་ཉར་གྱི་ལེན་མི་འདོད། ང་རང་གི་བསམ་བློ་ག་རེ་དྲན་ལབ་ན། ཅན་ད་པུར་ང་ཚོ་ཚོང་རྒྱག་ས་ལ་མི་འདོད་མཚོ་ཆེན་པོ་ཞིག་རེད་ཡ། འོ་འདི་མཚོ་ནང་ངས་ཚེ་ཐར་བཏང་བ་དྲན་སོང་། ཨ་ནི་ད་རིང་དུས་ཚོད་ཏག་ཏག་ཚེས་པ་15་ཏག་ཏག་ཐེབས་སོང་། ཨ་ནི་སྟབས་བསྟུན་བྱས་ཚེ་ཐར་བཏང་བ་འགྲོ་ཡ། ཁྱོད་ཚོ་གཟིགས་གཟིགས་བྱེད་རོགས་གྱིས། ད་རླུང་བུ་འདི་ད། Oh my god། ཚེས་པ་15་རེད་ལེ། ཆར་པ་གི་འདི་ལྟ་མོ་འདི་ཁྱི་ཕྲུག་ཚོ་དེ། འདི་ཕྱིར་རོ། ང་ཚོ་རུ་པན་སྤྲད་སའི་ཁང་པ་འདི་འདྲ་རེད། ང་ཚོ་ཁྱི་ནམ་རྒྱུན་ནས་ཁྱི་ལ་ཁ་ལག་དེ་ལ་ཐུག་ཡོད་དོ། ཁྱི་ཕྲུག་ལ། གང་དུ་འདི་ནས་རེད། རུ་པན་སྤྲད་ས་དེ་སྙིང་རྗེ་རེད་པས། ད་རུ་པན་མཐོང་ལོ། ཨ་བུ་ང་གཉིས་འགྲོ་དེ་རེད་ལེ་འདི། ལ་ཁ་ཉི་མ་ལ། ཚེ་ཐར་བཏང་ག་འགྲོ་གི་རེད་ལེ། ཨ་ནི་ཕར་སླེབས་རོ། ད་སླེབས་འགྲོ་འདུག་དེ་ས་ཆ་དེ་གནམ་གཤིས་དེ་ད་ཆར་པ་རྒྱག་རོ། ཇི་ཡིན་དེ་ཡིན་མི་འདུག་ལེ། ཧ་ཀེ། ད་དེ་ང་ཚོ་དེ་སབ་ཇི་མན་ཌི་དེ་ཅན་དར་པུར་ལ་སབ་ཇི་མན་ཌི་དེ་ཟེར་དུ་རོ། ཡ་བྱེད་ད་དེ་ལག་པ་གཅིག་དུས་གཅིག་ཏུ་ནི་ཡག་པོ་མི་འདུག་ཡག་པོ་བཟོ་མཐོང་མི་འདུག་མི་ཚོ་ང་ཚོ་གཞན་ཚོ་ཞུ་ད་དེ་བྱ་ཁོ་ཚོ་ཧམ་པ་ཆེ་བ་ལ་ལ་ནི་ཨ། སྦོག་བཏང་གི་ན་ངས་འདྲ་མོ་ཀེམ་ར་ཁོ་རྒྱག་ལ་ནི་མི་གི་ཁོ་རང་ནས་ཚང་མ་ལ་གི་འདུག་རོ། དེ་འདྲ་སོང་ད་ད་ཡིན་ང་ཕར་སླེབས་རང་ནི་རྒྱ་ཆེ་ཆེ་ངོ་ལོ། ཨོ་ད་དེ་ང་ཚོ་སིང་ག་པུར་སླེབས་ཏེ་སིང་ག་པུར། སིང་ག་པུར་སླེབས་སོང་ལེ་ད། ད་དེ་ལ་རེད་ལེ། ད་ང་ཚོ་ད་རེས་སྟག་ཤ་ཞོན་པའི་ལས་ཤོག་སྟག་ཤ་ཞོན་པའི་ལོ་གསར་དང་ང་སླེབས་ཡིན་ལེ། ར་རེད་རེད། ད་དེ་རིང་ང་གཉིས་ཚེ་ཐར་ཌེ་རེད་ད། ཚེ་ཐར་ཌེ། ཚེས་པ་15་ཏག་ཏག་དུས་ཚོད་དཔེ་བཟང་པོ་ཐེབས་ཀྱི་འདུག་ཡ་བྱན་བཏུང་ནས་བྱུང་། ད་དེ་ང་ཚོ་དེ་སླེབས་ཡོད་དེ། I love Chandrapur དོ། ཝའོ། རེད་འདུག་རེད་མི་འདུག་ད་ད་ཨ་མ་ཀེ་མཚོ་ད་སྙིང་རྗེ་ལ། ད་ངས་དྲུང་བཤད་རོ་ས་དེ་ནང་ལ་ཡག་པོ་བཤད་ར་མ་ཟེར་བ། རུ་པན་སོ་ང་ཚོ་དེ་ཁྱོད་ཚེ་ཐར་བཏང་ང་ཁྱོད་རོ། རུ་པན་འདི་འདིར་ད་ཁ་སང་ང་ཚོ་ཁྱི་ལ་སྦྱིན་པ་བཏང་འདོད་དུ་མི་འདོད། ཁྱི་ལ་སྦྱིན་པ་བཏང་དུས་ཙམ་པ་ལ་ཡ་ཁྱི་ལ་ཁ་ལག་སྦྱིན་པ་བཏང་འདོད་དུས་ཁྱི་ཕྲུག་འདི་ཚོ་ལ་ཡ་ཉི་མ་རྟག་པར་འགྲོ་གི་རེད། ད་ང་ཚོ་ཡ་ཁ་ལག་སྤྲད་ག་རྟག་པར་འགྲོ་གི་རེད། ཨ་ནི་སྒང་ནས་མི་གཅིག་གིས་ཡ་སའི་བ་བ་གི་པོ་སི་ཊར། དེ་ནས་ད་དེ་དེ་ནས་ལྡེམ་འགྲོ་ས་རེད་དེ། དེ་ནས་ཞེད་སྣང་ཚ་སེ་འདུག་དེ། དེ་ནས་ལྡེམ་འགྲོ་ས་རེད་དེ་ནས་མི་འདུག་དེ་ནས་དེ་བས་དེ་འདུག་ར་ཡིན་ན་མོ་མོ་ཡི་ཞེད་སྣང་ཕར་འགྲོ་ས་ད་ད་གནམ་གཤིས་འོ་འདྲ་སྐྱེ་འདུག་ར། ཅན་ད་པུར་ལ་འཁྱམ་ས་ཡོད་ན་མེད་ན་ས་ཆ་གཅིག་འདིར་ད། ཨ་ནི་འོན་ཏེ་ཁོ་རང་གི་བྷ་ཡ་ལ་ཟེར་ང་ཁྱོད་ལ་རི་གཅིག་སྤྲད་ཡོད་ལ་ཟེར། ག་རེ་ག་རེ་ལ་ཡིན་པ། ཁོ་རུ་པན་ཁྱེར་སླེབས་སོང་། ཨ་ང་རུ་པན་ཨེ་འདྲ་དགའ་བོ་ཡོད་ར། ཡང་ང་ར་དགའ་བོ་ཡོད་ལ་ནི་ང་ར་ཉར་ཐུབ་མ་རེད་ཡ། ང་ཧ་གོ་ཡོད་ར། ཁོ་ཚོ་སྙིང་རྗེ་འཛམ་གླིང་ཆུང་ཆུང་ནང་བལ་ཏིང་ལམ་སང་སྙིང་རྗེ་ཤ་ཚ་ས། ཨ་ནི་ངས་ག་འདྲ་ལབ་ར། ཁོས་ང་ཉར་གི་ལ་བསམ་བློ་འཁོར་ས་ལམ་སང་སེ་ཀེན་གཉིས་ནང་ལ་འཁོར་ར་ཡ། རྫུན་མ་བཤད་གི་ཡ། ཉར་གི་ལེན་ར། ཁོ་ཚོས་ཉར་ན་ད་སྙིང་རྗེ་བལ་ཊིང་ནང་བཤད། ཨ་ནི་ཁོ་ང་ལ་སྙིང་རྗེ་སྤྲད་དགོས་རྒྱུ་མཚན་ག་རེ་ཟེར་ན། ཁོས་ང་ལ་ལབ་སོང་། ཁྱོད་རང་སེམས་ཅན་ལ་དཔེ་ལྟ་རྟོག་ཡག་པོ་བྱེད་ཀྱི་འདུག་བྱམས་སྐྱོང་བརྩེ་བ་ཡག་པོ་སྤྲད་འདུག་འོན་ཏེ་སྤྲད་ཀྱི་ཡོད་ས། གཞན་པ་མི་གཞན་པ་འགྲོ་ཡིན་ན་སྤྲད་ས་མ་རེད་ས། ངས་ཡིན་དེ་ཡིན་ལབ་རོགས། ད་ང་རང་ཀླད་པ་ནང་འདི་མཐོང་ཚར་ཏེ། ངའི་ཀླད་པ་ནང་འདི་ཤར་སོང་། ཅན་དར་པུར་གི་ཅིག་ཅན་དར་པུར་གི་ཅིག་ཨོ། ཨོ། ཨ་ནི་འདི་ནང་ལ་ཕྱག་དར་བཏང་ཡ་ཅིག་ཨོ། ད་ང་རང་གི་འདི་ཡིན་པ། ངས་མོ་ལབ་ཡིན་པ། ཨ་ནི་མོ་སྙིང་རྗེ་དགའ་ད་ཆེ་ཞིག་མོ་རང་ཡ་ཡ། སྤྲད་དེ། ཡ་ད་ང་ཚོ་ཕ་ནས་འདིར་སླེབས་ཡིན་པ། ཨ་ཀེ། ད་འདི་ལ་ཡོད་རེད་ད་མེ་ཏོག་པད་མ་འགྲོ་མང་པོ། མཉམ། འདི་ཆུ་ཆེན་པོ་ལ་འདི་ཆི་དུས་རེད། ས་རབ་ཆེ་གིར་གོ། ཆུང་ཆུང་ལ་ད། ཆེ་གིར་ཆེ་གིར། ཆུང་ས་ཤ་ད། ཡ་ཆུང་ཆུང་ས་ཡ་ཀྱ་ད། ཆུ་ཡོད་ཏིང་ཏིང་མང་པོ། མ་ད་འདི་ས་བོན་ཆི་དུས་རེད་ངོ་འདི་ལ། ཆུ་ཆེ་དྲགས་དུ་མ་རེད། ཀྱ་ད་ཟེར་ར། ངོ་ཆུ་ད་ཆུ་ཆེ་དྲགས་དུ་མ་རེད། ངོ་ལ། ཅེ་ན་ཅེ། བཏང་དགོས་ལ། ད་ཚེ་ཐར་བཏང་ཡ་ད་དེ་རིང་ཡག་པོ་བསྡད་ཨ་ལ། དྲིན་ཆེ། ཊར་ཊལ། ཊར་ཊལ་ལས་ཊོ་ཊོ་ཟེར་ཧ་གོ་མ་སོང་། ཁྱེད་ཚོ་ཆེན་ན་སྐྱོད་ཨ། རུས་སྦལ་རེད་རོ། ང་ཚོ་སྨོན་ལམ་ཡག་པོ་ཡ་ལ། ཁྱོད་རང་ཚེ་ཐར་བཏང་གི་འདུག་ཨ། ང་ཚོ་གི་ཨ་མ་དང་ཨ་ཕ་ཨ་ཕ་ས་གི་ར། ཁྱོད་སྙིང་རྗེ་སྐད་ཆ་བཏང་གི་ཡོད་ད་ལ། དེ་རིང་ཚེས་པ་15་སྟབས་བསྟུན་བྱས། ཚེས་པ་15་ཏག་ཏག་ཆ་སེན་མོ་དུ་འདུག་སེན་མོ་སྙིང་རྗེ་ལ། སེན་མོ་རིང་ང་ལ། ཨ་མ་ནང་ལོགས་ཟིག་ཟིག་ཡ་སྙིང་རྗེ་ལ། ཨ་མ། ཨ་ཤེ་ད་ལག་པ་བཞག་ད། ཨ་ཙ་ཙ་ཙ། Oh shit. Oh my goodness. ཙ་ཙ་ཙ། Oh my goodness. ག་ག་འགྲོ་དང་། མ་རེད་ལ། མཉམ་ཚེ་ཐར་བཏང་། འོ་འདི་ཨ་མ་ཚེ་ཐར་བཏང་གི་ད། འོ་འདི་ཞུ་རེད། ཞུ་དང་ལག་པ་བཞག་མི་འདུག་གི་ཆོམ་འགྲོ་འདུག་ངས་ལག་པ་བཞག་རོགས་ཁོ་ཆོམ་ནས་སྟོན་ད། སྨོན་ལམ་ཡག་པོ་རྒྱག་བེ་བེ། སྨོན་ལམ་ཡག་པོ་བརྒྱབ་ནས་ཆུ་ནང་བླུགས་ཨ། ག་ལེ་ག་ལེ་ཡ་ཤོག་ཤོག་འགྲོ་འགྲོ་ད་ལོ་འདི་ཆུ་ཆེན་པོ་རྒྱ་མཚོ་ཆེན་པོ་རེད་ཁྱོད་རང་སྐྱེ་བོར་དེར་དེ། མ་ཆུ་དཔེ་ཆེན་པོ་རེད་ཁྱོད། ས་ཡི་ས། སྨོན་ལམ་ཅིག་བསམ་བློ་བཏང་ནས། ཁྱོད་ཡིན་ཤག་ཁྱོད་ཡིན་ཤག་ལ། འདི་རྒྱ་མཚོ་ཆེན་པོ་ནས་མི་ཚེ་ག་འདྲ་འཁྱོལ་ནི་ཡིན་ཟེར། ཧ་གོ་མ་སོང་། ང་ཚོ་བྱེད་ཀྱི་འདུག་འགྲིག་གི་ཡོད་འགྲིག་གི་མེད་ཧ་གོ་མ་སོང་། ཡིན་ནའི་འདི་སྙིང་རྗེ་རང་སྒོམ་ཅིག་བྱེད་ཀྱི་ཡོད། ཁོ་རང་ལ་མི་ཚེ་སྐྱིད་པོ་ཡོང་ན་དྲན་གྱི་མི་འདུག་འདི་ལ་ཟ་ཡ་ད་ག་རེ་ན་ཁོ་རང་རེད་ད་ཟ་རོགས་ཆ་འགྲོ་ར། རྒྱ་མཚོ་ཆེ་དྲགས་དུ་མ་རེད་མོ་ཆེ་རེད། འདི་གང་ཡིན་མ་དེ་ལོས་ཤེས་པའི་སེ་ད་བཏང་ཤག་ཨ་ནི། ད་ངའི་གྲོགས་མོ་འདི་རོ། འོན་ཏེ་ལན་ཆེ་དྲགས་དུ་མ་རེད། ཁ་ཆེ་ད། རྒྱ་མཚོ་ཆེ་དྲགས་དུ། ཆུང་ཆུང་བཞག་ན་མི་བརྗེད་འགྲོ་ར། ག་འདྲས་ན་ད་མ་ཧ་འོ་མེད་ཨ་འདི་རྒྱ་མཚོ་འདི་ཆེན་པོ་འདྲ། འདི་འདི་གས་ན། མོ་ད་ས་ལས་སྐམ་པོ་འདི་གི་ད། མོ་སོང་འདི་ད། ཨིན་ཇི་འདི་སོ་ཡི་ད། ད་ཤ་བི་བི་འདི་མ་བྱེད་ད། ཚེ་ཐར་བཏང་ཡ་རེད་ད། ཚེ་ཐར་བཏང་ཡ་རེད་མ། ཚེ་ཐར་བཏང་ཡ་རེད་ར། ཡིན་ན་འདི་ལ་སར་ཝའིབ་བྱེད་མ་ཐུབ་ན། ཆ་ཡི་ད་འདི་ད་ཁོ་རང་ཚོ་སོ་རང་ས་ཆ་རེད་བི་བི། འདི་ད་ཆུ་ད་ཁོ་རང་ཚོ་འདི་རོ། Oh my God. མཐོང་དེ་རེད་ད། Freedom Bus མཐོང་ས་རེད། སྐྱིད་འོང་འདི་དེ་གི་རོ་ཚེ་ཐར་བཏང་ནས། ཨ་མ་ནི་པེ་མེ་ནོ་གི་སྐྱིད་ཡོང་ཤོག་ཡ་སྙིང་རྗེ་རང་ར་ཕ་འདི་སུ་ཨ་མ་སྙིང་རྗེ་ཏུ། ཨ་ཅི་ད་ཐུང་ངེ་མི་གིར་འགྲོ་ཁོ་ན། ཚེ་ཐར་བཏང་ལས་སླ་པོ་མི་འདུག Oh my goodness. སེམས་པ་ཨེ་འདྲ་ཧེ་པི་ཆེ་འདུག་ཡ། Oh my goodness. སེམས་པ་ཨེ་འདྲ་ཧེ་པི་ཆེ་འདུག་ཡ། དཀོན་མཆོག་གསུམ། ད་འདི་ན་སར་ཝའིབ་བྱས་ན་མ་སྙིང་རྗེ་ར་གོ་ཏེ་འདི་སྙིང་རྗེ་ར། Oh my goodness. དེ་ལོ་མི་འདུག་གི་ཚེ་ཐར་དང་དཀོན་མཆོག་གསུམ། ད་འདི་ན་ཡང་སར་ཝའིབ་བྱེད་ཀྱི་ཡོད་ན་སེམས་ཅན་ཆེ་ཡ་འདི་ཚོ་ཡང་ཐུབ་ཚོད་ཤེས་ཀྱི་ཡོད་ན་ལ་ནི་བསམ་བློ་འདྲ་མི་འདྲ་འཁོར་ཐུབ་ཚོད་ཉག་ཅིག་ལས་སྟེ། Oh my goodness. ཀེ་ཅོ་མ་ལང་མ་ཤི། མ་ནི་བུད་མེད་སྐྱོང་ཡོང་ཤོག་བྱང་ཆུབ་སེམས་དཔའ་སྒོམ་བྱེད་བྱས་པ་ཡིན། གཞན་པ་ག་རེ་དགོས་ཆེ་མེད། ཉར་ཉར་མ་འགྲོ་འདྲ་ཕྱིན་ག་རེ་དགོས་ཆེ་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ། གཞན་པ་ཡིན་ན་རུས་སྦལ་འདྲ་བོ་ང་ཚོ་དགའ་བོ་ཡོད་རོ། རུ་པའི་ང་དཔེ་དགའ་བོ་ཡོད་ནས་ད་ཁ་ཆུ་སོ་སོ་དགའ་བོ་ཡོད་ལ་བྱེད་མི་འདུག་ཁ་ལོར་ད་ཁོ་ར་ཉར་བྱེད་མི་འདུག་སྤྲོ་སྐྱིད་བྱེད་དེ་ནས་ཡག་པོ་མི་འདུག་འོན་ཏེ་ད་ཚེ་ཐར་བཏང་རང་འདི་ཆུ་ཡིན་ར། ད་ད་རེས་ཚེ་ཐར་བཏང་ཉིན་མོ་དེ་ལ་ཧང་མ་སེམས་པ་ཧེ་པི་ཧེ་པི་ཆགས་ཡ་ཅོ། སྙིང་རྗེ་ཁོ་ར་འདི་ཆུང་ཆུང་ཅིག་འདི་ན་སར་ཝའིབ་ཆགས་ཀྱི་ཡོད་ན་ལབ་ཡོད། འགྲོ་སྟེ་སྙིང་རྗེ་ལ་ས་པ་འགྲོ་སྟེ། Oh my goodness, ཨ་མ་ནི་བུད་མེད་སྐྱིད་པོ་ཡོང་བ་ཤོག་མཐོང་གི་འདུག་ང་མཐོང་གི་འདུག་མཐོང་གི་འདུག་ཕ། ཁྱེད་སེམས་པ་འདི་ཧེ་པི་ཆགས་ཀྱི་བ་བ་ར་ཆེར་དྲན་མ་སོང་ང་ད་ཡོ། ཨོ་མ་ནི་པད་མ་མ་ནི་པད་མ་སྐྱོ་ཡོང་བ་ཤོག་སྐྱོ་ཡོང་བ་ཤོག་དེ་སྐོར་དུ་ཁོར་སྐྱིབས་ཐུབ་ཀྱི་འགྲོ་སོང་། ཨོ་ཁེ། ཆེ་བོ་ཡོང་ཤོག་སྐོར་ཆེ་བོ་ཡོང་ཤོག་འདི་ན་ཚེ་ཐར་བཏང་ཡོད་རོ། ཧ་མ་སྟ་ཡག་ཆེན་འདུག་ཞིག་ལ་ས་ཧ་མ་སྟ་སྡུག་ཅག་ཆེ་གི་འགྲོ་ཅིག་ཧ་མ་སྟ་ཕི་ལིང་སི་ཁྱེད་ཚོ་ཆེ་ན་སྐྱོ་ཡ་ལོ། ཡག་པོ་ཆེ་སྡུག་ཅག་ཆེ་སུ་ཡ། ཨ་ཀྱེ་མགོ་ཚོས་མི་འདུག་ཕི་ལིང་སི་ཡ། ག་རེ་བྱེད་ནས་སྡུག་ག་འགྲོ་ཚོར་གི་ད་ལེབ་ན་ཡ། Oh my goodness. ཡིན་ད་ཡག་ཆེ་ལེར་ད་ཡིན་ནས་ད་དེ་ལ་ལེར་རོ་ཅིག་ཆ་སུ་ཡ། ད་ཡིན་ནས་ཁོ་རང་གི་ཆུ་ནང་ལ་འགྲོ་སྟངས་ཐོག་ར་སེམས་པ་དགའ་ཡ་ཅོ་ཏེ་ཞིག་དགའ་སུ་ཡ། ས་ལ་མ་བཞག་གོ་ན། Oh my god. བསམ་བློ་བརྒྱ་བཏང་ཐུབ་སོང་ང་རང་གཉིས་ཆ་ཡ། ད་འདི་ན་ལ་སར་ཝའིབ་ཆགས་ཀྱི་ཡོད་ན་ཡོད་ན་ཆེན་གྱི་མི་འདུག་ཡ་ཡ་ནི་དེ་རིང་བརྙན་ཐུང་ད་ཙམ་ཡིན། ཨ་ནི་ཚང་མ་ལ་ཁོ་དེ་སེམས་པ་བཟང་པོ་བྱེད་རོགས་བྱེད། འོ་མ་ནི་པད་མའི་ཧུང་ད་ཁོ་རང་མི་ཚེ་སྐྱིད་པོ་ཡོང་བ་ཤོག་སྨོན་ལམ་རྒྱག་ར་བ་རེད། བརྙན་ཐུང་ད་ཙམ་ཡིན། ཚང་མ་ལ་བ་བ་ལྕགས་པོ་བྱེད། དེ་སོང་ན་བུ་ཡ་རབས་ག་བ་འགྲོ་གི་རོ་མ་རེད་ལོ། I'm always here, man. YouTube is my home, man. Bye bye. ཚང་མ་ཚེ་རིང་ལྕགས་པོ་བྱེད།